དགུང་ཕྲུག་ལོ་བརྒྱ། རྙིང་སྲོལ་བོད་ལུགས་ཚོང་ཁང་གི་འགན་འཁུར་མི་སྣ་ཞིག་ཡིན། ང་ཚོས་ཁྱེད་རྣམ་པ་ལ་སྒམ་གྱི་དེ་ཤིང་དེ་ནི་དེ་རེད། ག་རེ་ཟ། བུད་ཤིང་རྩེ་གྲ་ཚོན་དེ་ནི་ཆ་བཞག་ན་ཁ་ཁ་ཁ་བྱས་དངོས་གནས་ལྕགས་དང་རྙིང་པ་དེ་ཚོ་དཔེ་མི་སྲིད་པའི་ཡག་པོ་ཞེ་པོ་བཟོས་ཡོད། ཁྱེད་རྣམ་པ་ལ་སྒམ་དེ་རིགས་དགོས་མཁོ་ཡོད་སོང་ན་ཡང་གུས་པ་ལ་འབྲེལ་བ་གནང་རོགས་གནང་། བཀའ་དྲིན་ཆེ། རིང་ཚད་ལ་ཆ་བཞག་ན་ཀུང་ཁྲི་གང་དང་སྐར་མ་30་ཐམ་པ་ཡོད་རེད་ལ། སྒམ་འདི། དེ་ཆ་སྒང་ལ་སོགས་པ་ཆ་ཚང་ཡོད་དོ་ལ། ཆ་སྒང་དེ་ཚོ་ལ་ཆ་བཞག་ན་ཁྱེད་རྣམ་པ་གཟིགས་དང་། ནང་ལོགས་དང་ཆ་ཚང་རྙིང་པ་དཔེ་མི་སྲིད་པའི་ཡག་པོ་འཇམ་པོ་ཞེ་པོ་བཟོས་ཡོད། ཆ་སྒང་འདི་ལ་ཆ་བཞག་སོང་ན་སྒོ་བཞི་དང་འཕྲུ་ཐིག་བཞིའི་རྣམ་པ། ཆ་སྒང་འདི་ལ་ཆ་བཞག་སོང་ན་སྒོ་བཞི་དང་འཕྲུ་ཐིག་གཉིས་ཀྱི་རྣམ་པ། ནང་ལོགས་ཆ་ཚང་ལྕགས་རེད། འཕྲུ་ཐིག་དང་ནང་ལོགས་ཆ་ཚང་། ད་ང་རང་ཚོ་ཡང་དེ་ནས་ཆ་སྒང་ད་ཆུང་ཆུང་དེ་འདྲ་ཡོད་ད་ལ། ཀུང་ཁྲི་གང་ལྷག་ཙམ་བྱས་ཀྱང་དེ་འདྲས་ཅིག་དངོས་གནས་ཀྱི་དཔེ་མི་སྲིད། བཟོ་སྟངས་དེ་ཚོ་ཆ་བཞག་ཟེར་ན་བོད་ལུགས་ཀྱི་བཟོ་སྟངས། ཁྱེད་རྣམ་པ་མི་ཤེས་ཧ་གོ་རེད་པ། རི་མོ་དང་ཤིང་གི་བཟོ་སྟངས་དེ་ཚོ་དངོས་གནས་ཀྱི་དཔེ་མི་སྲིད་པ་ཡོད་ད་ལ། དེ་འདྲའི་རིགས་དགོས་པ་ཡོད་ན་ཡང་བོད་གུས་པ་ལ་འབྲེལ་བ་གནང་ཕེབས་ཤོག་ཨ། ཀོ་བ་ཅང་གི་རིགས་ད་དོ་པ་ད་ཆ་སྒང་དེ་ཚོ་བྱས་དངོས་གནས་ད་ཉམས་འདུག་ག་དཔེ་མི་སྲིད་པའི་ཆ་སྒང་དེ་ཚོ། རྒྱུ་གཙང་སྤུས་གཙང་གི་ཅ་ལག་དགོས་མཁོ་ཡོད་ན་གུས་པ་ལ་འབྲེལ་བ་གནང་ཕེབས་ཤོག་ལྷན་རྒྱས། ད་ཆ་སྒང་དེའི་ཆ་རེད། ད་འབྲུག་རྒྱབ་སྐྱོར་ཁོས་དེའི་ནང་ལོགས་ལ་ཤོག་ག་གཟིགས་དང་ནང་ལོགས། འཕྲུ་ཐིག་ཚང་མ་ལོག་ད་དེ་འདྲས་རྐྱང་རྐྱང་བཟོས་ཡོད་རེད། དངོས་གནས་རྒྱབ་ལོགས་དེ་ཆ་ཚང་། དཔེ་མི་སྲིད་པའི་རྒྱུ་གཙང་སྤུས་གཙང་། ཁ་པང་ལ་ཆ་བཞག་སོང་ན་མགྱོགས་པོའི་ཟེར་རེ་རང་ཡིན་པ། དངོས་གནས་ཀྱི་རྒྱུ་གཙང་སྤུས་གཙང་གི་ཅ་ལག་ཡིན། ད་ཆོས་གཞུང་ལ་ཆ་བཞག་ན་ད་ལྟ་བསྡད་ཡོད་པ་དེ། སྐུ་མདུན་ལྕགས་དཀྱིལ་བོ་འདོད། འོ་ད་དེ་འདྲའི་རྣམ་པ་ཅིག་ཡིན། རིང་ཚད་ཆ་བཞག་ན། ཀུང་ཁྲི་3་དེ་སྐར་མ་35། མཐོ་ཚད་ལ་ཀུང་ཁྲི་དོ་དང་སྐར་མ་56་གི་རྣམ་པ་ཅིག་ཡོད། ད་ཆ་བཞག་ན་དངོས་གནས་ཀྱི་གོང་ཚད་འཚམ་པོའི་ཐོག་ནས་ཁྱེད་རྣམ་པ་ལ་བཙོང་གི་ཡིན་ད་ལ། སྒྲོག་ཙེ་ལ་ཆ་བཞག་ན་འདི་ལས་རིང་ཚད་ཀུང་ཁྲི་གང་དང་སྐར་མ་50། ཞེང་ཁ་70་རྣམ་པ། ད་ཡང་ཁྱེད་རྣམ་པ་རི་མོ་འདི་མིན་པ་གཞན་དག་རྒྱོབ་ཟེར་ནས་ང་ཚོས་རྒྱག་གི་རེད། ད་ང་ཚོས་གཏིང་ཐོག་བྱས་ཞུ། རྣམ་པ་གསར་པའི་ཐོག་ནས་ཁྱེད་རྣམ་པ་ལ་འདི་བྱེད་ཀྱི་རེད་ལ། ཉལ་ཁྲི་ལ་སོགས་ད་ཉལ་ཁྲི་འདི་ང་ཚོ་བརྐོས་རྒྱོབ་པའི་ད་བརྐོས་རྒྱོབ་རྒྱོབ་ཀྱི་ད་ཡག་ཤོས་དེ་འོ་ད་ཉལ་ཁྲི་འདི་རེད། དཀྱིལ་ནས་གླང་ཆེན་ཡོད་པ་དེ། དཔེ་མི་སྲིད་པའི་ཡག་པོ་ཞེ་པོ་ཡོད་དངོས་གནས། ཉལ་ཁྲི་དེ་ཚོ་དངོས་གནས་ཀྱི་བོད་བཟོའི་ཉམས་ཡོད་པ་རྒྱུ་གཙང་སྤུས་གཙང་གི་ད་ཅ་ལག་ཁོ་རང་ཡིན་ད་ལ། ཧྥུ་ཧྲོ་ཧྥུ་ཧྲོ་དེ་ལ་ཆ་བཞག་པ་ཡིན་ན་འཕྲུ་ཐིག་གསུམ་ཡོད་པ། འོ་དེ་འཕྲུ་ཐིག་གཉིས་བྱས། རྐང་དེ་འཕྲུ་ཐིག་གཅིག་བྱས། འོ་དེ་འདྲས་ཀྱི་རྣམ་པ། ཞེང་ཚད་ལ་ཆ་བཞག་ན་སྐར་མ་29་བྱས་པ་ཡོད་པ། སྐར་མ་24་བྱས་པ་ཡོད་པ། འོ་ད་དངོས་གནས་ཀྱི་དཔེ་མི་སྲིད་པའི་ཅ་ལག་ཡོད་ད་ལ། ཅོག་ཙེ་དེ་ལ་ཆ་བཞག་པ་ཡིན་ན་ང་རང་ཚོ་མཐོ་ཚད་སྐར་མ་30་ཐམ་པ། རིང་ཚད་སྐར་མ་80། ཞེང་ཁ་60་ཐམ་པའི་རྣམ་པ་འབྱོར་བ་རེད་ལ། ཡང་དེ་སྐྱིན་འགྲུབ་མ་བྱས་བྱས་བཞུགས་བསམ་ས་དེ་འདྲས་ཡོད་དུས་དངོས་གནས་དེའི་སྒང་དུ་དཔེ་མི་སྲིད་པའི་ཡག་པོ་ཡོད་རེད། ད་དེ་ལ་ཆ་བཞག་སོང་ནས་རིང་ཚད་ཀུང་ཁྲི་གང་དང་ཞེང་ཁ་སྐར་མ་60་ཐམ་པའི་རྣམ་པ་ཅིག་ཡོད་རེད་ལ། ད་དངོས་གནས་ཀྱི་ད་ཅ་ལག་དེ་ཚོ་རྒྱུ་གཙང་སྤུས་གཙང་ང་རང་རང་གི་ཚོན་བཏང་རྒྱུ་ཡིན་ད་ལ། ཡང་མི་ལ་ཚོན་བཏང་རྒྱུ་བཀྱག་བྱས་རྒྱུ་དེ་འདྲས་མེད་ད་ལ། ང་རང་རང་གི་ཡིན་ད་ལ། ད་ཆོས་གཞུང་འདི་ལ་ཆ་བཞག་ན་སྐུ་ལྔ་ལྕགས་ཉིས་བརྩེགས་ཡིན་པ། སྐུ་ལྔ་ལྕགས་ཉིས་བརྩེགས། རིང་ཚད་ལ་ཆ་བཞག་སོང་ན་ཀུང་ཁྲི་དོ་དང་སྐར་མ་48་ཀྱི་རྣམ་པ་ཅིག་ཡོད་རེད་ལ། མཐོ་ཚད་ལ་ཀུང་ཁྲི་དོ་དང་སྐར་མ་60་ཙམ་ཅིག་ཡོད་རེད་ལ། ད་དངོས་གནས་ཀྱི་ཡང་བོད་བཟོའི་ཉམས་ཡོད་ད་ལ། ཚོན་དེ་ཚོ་བྱས་དངོས་གནས་དཔེ་མི་སྲིད་པའི་དངོས་གནས་རྒྱུ་གཙང་སྤུས་གཙང་གི་ཅ་ལག་ཡིན་ད་ལ། ཁྱོད་རྣམ་པ་གཟིགས་བསམ་ས་ཡོད་སོང་ན་ཡང་གུས་པ་ལ་འབྲེལ་བ་གནང་དགོས་ཞུ། གོང་ཚད་ཁེ་པོའི་ཐོག་ནས་ཁྱེད་རྣམ་པ་ལ་སྤྱན་འབུལ་ཞུ་གི་ཡིན་ད་ལ། དངོས་གནས་ང་ཚོ་ཚོན་དང་ཤིང་གི་རིན་པ་མ་ཞུ་ཡང་ཁེ་བཟང་ཚོང་ཁང་ནང་བཞིན་བྱས་ནས་ཁེ་བཟང་ཕྱི་ལོགས་ནང་བཞིན་བྱས་ནས་ཆེན་པོ་དེ་འདྲས་མེད་ད་ལ། ཁེ་པོ་གོང་ཚད་ཁེ་པོ་རང་ཡིན་ད་ལ། དངོས་གནས་ཀྱི་ད་རྒྱུ་གཙང་སྤུས་གཙང་།